ལ་ད་དུང་བརྒྱུད་ནས་ཨ་ནི་ང་རང་གི་བསམ་ཚུལ་དང་ཨ་ནི་ག་རེ་ཞུ་ད་འབོད་སྐུལ་ཨ་ནི་ཅིག་ཞུ་ཡ་ཆེད་དུ་ཨ་ནི་ད་མ་ཡོང་ཁ་མེད་འདྲ་ཅིག་ཐུག་སོང་ར། ད་སེམས་པ་བཟོད་མི་འདུག་ཨ་ནི་འུ་ཐུག་སོང་། ད་སེམས་པ་ཡི་བདེ་ཡོང་གི་མི་འདུག་བ། ཨ་ནི་ཧ་ཅང་གི་བློ་ཕམ་དང་ཨ་ནི་བློ་འཚབ་ཡང་ཆེན་པོ་ཡོང་གི་འདུག་ར། ད་ལྟ་ང་རང་ད་རིང་ཐད་གཏོང་འདི་ང་རང་སྒེར་གྱི་ཐོག་ནས་རང་ཡིན། ཨ་ནི་ད་ང་རང་བོད་མི་གངས་ཅན་པ། ཨ་ནི་ལྷག་པར་དུ་གོང་ས་མཆོག་གི་ཨ་ནི་ཆབ་འབངས་ཨ་ནི་མི་མང་དཀྱུས་མ་ཞིག་ཡིན་པའི་ཆ་ནས། ཨ་ནི་ད་རིང་ང་རང་སྒེར་གྱི་རང་ཐོག་ནས་ངས་སྤྱིར་བཏང་ནས་ང་རང་སྒེར་གྱི་ངོ་དེབ་སྒང་ལ་ཐད་གཏོང་ཡོང་བ་དེ་ཚོ་ང་རང་སྒེར་གྱི་རང་མི་མང་དཀྱུས་མ་ཅིག་གི་ཡིན་པའི་ཆ་ནས་བོད་གངས་ཅན་པ། ཨ་ནི་རྩམ་པ་ཟ་མཁན་གོང་ས་མཆོག་གི་ཨ་ནི་ཆབ་འབངས་ཅིག་ཡིན་པའི་ཆ་ནས། ཨ་ནི་ད་ལྟ་བར་དུ་ང་རང་སྒེར་གྱི་ངོ་དེབ་ཐོག་ནས་ཡོང་ཡ་འདི་སྒེར་གྱི་རང་གི་ཐོག་ནས་ཡོང་བ་ཡིན། མ་གཞི་ཨ་ནི་འདི་ཡང་སུ་གཅིག་གི་ག་ལབ་དགོས་རེད། མགྲིན་ཚབ་པ་ལབ་དགོས་རེད། ཚབ་ད་དེ་འདྲའི་ཆེད་དུ་ད་ལྟ་བར་དུ་ཡོང་མེད། ད་ཡང་གཞན་པ་ད་བརྒྱུད་ནས་ཡོང་བ་ཡིན་ན་ནི་ད་འདི་གི་ཆ་ནས་ཡོང་བ་རེད། མ་གཞི་ང་རང་སྒེར་གྱི་ངོ་དེབ་དང་ཨ་ནི་དེ་འདྲའི་ཐོག་ནས་ཡོང་དུས་ད་ང་རང་སྒེར་གྱི་རང་ཆེད་དུ་ཨ་ནི་ཡོང་བ་རེད། འདི་ཡང་ཡོང་ཡ་འདི་ཡང་ཨ་ནི་ད་སེམས་པས་མ་བཟོད། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ད་འགན་ཅིག་ཡོད་དུས་ག་ནི་སེམས་ནང་ལོགས་ལ་ཨ་ནི་འདི་བྱས་ནས་འུ་ཐུག་བྱས་ནས་ཨ་ནི་ད་མ་ཅིག་ཤེས་ན་ཨ་ནི་གོ་ན་ཨ་ནི་ད་ང་རང་འདྲ་བོ་ཚོར་ཐུབ་མཁན། ང་རང་འདྲ་བོ་བསམ་ཐུབ་མཁན། ང་ཚོ་ཚང་མ་གཅིག་པ་ཡིན་དུས་ག་ནི་ཨ་ནི་ཅིག་གིས་སོ་སོ་གིས་མ་ཤེས་ན་བསམ་ནས་ད་སྡིངས་ཆ་འདི་བརྒྱུད་ནས་ངོ་དེ་འདྲ་བྱས་ནས་ཨ་ནི་ད་ལྟ་བར་དུ་དེ་འདྲ་བྱས་ནས་ཡོང་བ་ཡིན། ཡང་ཡོང་ཡ་དེ་སྤྱི་ཚོགས་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ་དང་ཨ་ནི་མེན་པ་ཅིག་བཤད་ཡ་དང་ཨུ་ཚུགས་བརྒྱབ་ནས་ཨ་ནི་སོ་སོ་གི་འདོད་པ་ཡོད་པ་དེ་ཨ་ནི་ཨུ་ཚུགས་བརྒྱབ་ནས་ཨ་ནི་འདི་ག་རང་ལ་མི་མང་གིས་འགྲོ་དགོས་རེད་དང་ཨ་ནི་མི་མང་གིས་འགྲོ་ཡོང་བའི་རེ་བ་དང་ཨ་ནི་འབོད་སྐུལ་དང་དེ་འདྲས་ང་ཞུ་ཡས་ཀྱི་འདོད་པ་ཡང་མེད། དེ་འདྲས་ཀྱི་ངའི་གཤིས་ཀ་ཡང་མེད། ཨ་ནི་དེ་འདྲས་ཞུ་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། མི་མང་འདི་ཚོ་ལྐུགས་པ་ཡིན་མ་རེད། མིག་གིས་མཐོང་གི་ཡོད་རེད། ཨམ་ཅོག་ཡང་གོ་གི་ཡོད་རེད། དེ་འདྲས་ཅིག་ལྟ་དགོས་ཡ་ཡོད་མ་རེད་བ། སོང་ཙང་འདི་དང་པོ་ཐུང་ཐུང་ཅིག་ཞུ་ན་བསམ་སོང་བ། ད་དེ་ནས་ད་རིང་ངས་ཡོང་ཡ་འདི་དངོས་གནས་བྱས་ན་ད་ཁ་སང་ནས་ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྟ་མཇུག་སྐྱོང་གི་ཚོགས་འདུ་འདི་ཚོགས་ཀྱི་ཡོད་རེད། ཨ་ནི་དེ་ནས་ད་གལ་ཆེ་ཤོས་འདི་ཚོགས་འདུ་དྲུག་བདུན་པ་འདི་ཆགས་ཀྱི་ཡོད་རེད་བ། ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་བྱས་ནས་ཨ་ནི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ད་ལྟ་བར་དུ་སོ་སོའི་གི་ངོ་བོ་དང་པོ་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཀྱི་ཡོད་རེད་བ། འདི་ད་ལྟ་བར་དུ་ཨ་ནི་ཁྲིམས་བཟོ་ལྷན་ཚོགས་ཀྱི་ལས་འགན་འདི་ཨ་ནི་སྤྱི་འཐུས་སྐབས་17པ་ཕེབས་ནས་བྱས་ནས་ཞེ་དྲག་གནང་ཡོད་མ་རེད། ཁ་ཤས་ཁ་ཤས་ཀྱིས་མ་གཞི་དངོས་གནས་དྲང་གནས་ཀྱི་བཅའ་ཁྲིམས་ལ་བསྐྱར་བཅོས་དང་དེ་འདྲས་ད་ལྟ་བར་དུ་གནང་མེད་དུས་ཀ་ནི་ད་ད་ལན་ཨ་ནི་སྤྱི་འཐུས་ལྷན་ཚོགས་སྐབས་17པ་གི་གོམ་པ་ཆེན་པོ་ཅིག་བརྒྱབ་བྱས་ནས་ཨ་ནི་ད་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་ཡོད་རེད། བཙུགས་ནས་རྒྱ་ཆེའི་མང་ཚོགས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་དང་སྤྱི་པ་ལ་གལ་སྲིད་ད་ལྟའི་ཆ་ལ་བཅའ་ཁྲིམས་ནང་ལོགས་ལ་དཀའ་ངལ་ཡོད་པ་འདི་མཐོང་བྱས་ནས་སྤྱི་པ་ལ་སོ་སོའི་གི་འགན་ཅིག་ཡོད་པའི་གི་ཐོག་ནས་སོ་སོ་གོང་ས་མཆོག་གིས་མ་དམངས་གཙོ་གསོལ་རས་གནང་བྱས་ནས་སྤྱི་འབངས་ཅིག་ཡིན་པའི་ཐོག་ནས་འགན་ཡོད་པའི་ཐོག་ནས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་རྒྱུ་འདི་ལ་དངོས་གནས་དྲང་གནས་ཡི་གེ་མ་ཤེས་པ་ཡིན་ན་གི་ཡང་མ་སྐད་ཆ་དྲིས་བྱས་ནས། སོ་སོ་ལ་ཨི་མེལ་གློག་འཕྲིན་ཁ་བྱང་མེད་ན་གི་མི་གཞན་པའི་གི་གློག་འཕྲིན་ཁ་བྱང་ནས་བཏང་རོགས་བྱེད་དང་ལབ་ནས་འགན་འཁྱེར་བྱས་ནས་ནི་དེ་འདྲ་བྱས་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་ལ་སྙན་ཞུ་འདི་བཙན་བྱོལ་ནང་ལ་བཞུགས་པའི་གི་བོད་མི་ས་གནས་ག་བ་ག་ས་ནས་ནི་ཡི་གེ་བཏང་བ་དེ་འདྲས་ད་བྱུང་ཡོད་རེད་བ། སོང་ཙང་ད་འདི་ཚོགས་འདུ་དྲུག་བདུན་པ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ང་ཚོས་ད་ཁོང་རྣམ་པ་ཚོས་དངོས་གནས་ཡས་ཐོས་མས་སྨྲས་དེ་འདྲས་མི་རེད། ཨ་ནི་མི་ཡིན་དུས་ཀ་ནི་ཚང་མ་ཡག་པོ་ཅིག་དང་ཚང་མ་གྲ་འགྲིག་པོ་ཅིག་དང་ཚང་མ་ང་ཚོ་གི་འདོད་པ་ཡོད་པ་ཅིག་ཡོང་གི་མ་རེད། ཁོ་གྲོས་ཚོགས་ནང་ལོགས་ལ་ཡས་མས་ཐོས་སྨྲས་ད་ག་དུས་ནས་ཡོང་སྲིད་པ་རེད་བ། རྒྱ་ཆེ་ས་དང་གནས་ཚུལ་ཆེ་ཁག་དང་དེ་ཚོ་ལ་འཐུས་ཤོར་བཏང་གི་ཡོད་པ་དང་དེ་ཚོ་ལ་ཨ་ནི་ཕྱོགས་གཅིག་ཏུ་ལྷུང་ནས་ལས་ཀ་བྱེད་ཀྱི་ཡོད་ན་ང་ཚོ་སྐད་རྒྱབ་དགོས་རེད། མ་གཞི་ཨ་ནི་ཆ་ང་ཆོང་ངེ་ཟ་ང་ཟིང་ངེ་ད་མི་རེད། ཨ་ནི་ད་སོ་སོ་ཚང་མ་ལ་ཞེ་སྡང་ཕྲག་དོག་ང་རྒྱལ་ཨ་ནི་ད་ཅིག་ཡོད་པ་རེད་བ། སོང་ཙང་དེ་འདྲས་ད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཆ་ང་ཆོང་ངེ་དང་ཨ་ནི་ཅིག་གི་དེ་འདྲས་ཡོང་བའི་སྐབས་ལ་ལམ་སང་ཚོར་བ་སྟོན་བྱས་ནས་ཨ་ནི་ཞུ་དགོས་ཆགས་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་ནས་ཨ་ནི་ད་མཇུག་སྐྱོང་གི་ཚོགས་འདུ་འདི་ཉི་མ་བཞི་རེད། ད་རིང་མཐའ་མ་རེད། ཨ་ནི་དེ་ནས་རེས་གཟའ་ཉི་མ་བར་གསེང་བྱེད་བྱས་ནས་ཨ་ནི་གཟའ་ཟླ་བ་ནས་ད་དངོས་གནས་དྲང་གནས་ཀྱི་ལས་ཀྱི་སོ་སོའི་གི་གནས་ལ་གཏོགས་པའི་གི་འགན་བསྐུར་བཞག་ཡོད་པའི་གི་ད་ལས་འགན་འདི་སྒྲུབ་ཡས་ཀྱི་དུས་ཚོད་འདི་ད་དེ་ནས་ནས་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ནང་བཞིན་གྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོའི་དུས་ཆེན་གྱི་ཨ་ནི་གསུང་བཤད་དང་ཨ་ནི་གྲོས་ཚོགས་ཀྱི་ཚོགས་གཙོ་གི་འདི་ནང་ལོགས་ལ་འགན་འཁུར་ཞིང་བཅའ་ཁྲིམས་བསྐྱར་ཞིབ་ཚོགས་ཆུང་བཙུགས་པ་དེ་ནས་ཨ་ནི་སྙན་ཐོ་འབྱོར་བ་ནས་ཨ་ནི་ལས་འགན་སྒྲུབ་ཀྱི་ཡིན་ལབ་ནས་གསུངས་བཞག་ཡོད་རེད། སོང་ཙང་འདི་ལ་ང་ཚོས་ཀྱི་ ཡིད་ཆེས་བློ་གཏད་བྱས་ནས་མི་མང་གིས་ངང་སྒུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། སོང་ཙང་དེ་འདྲ་བྱས་ནས་སྒུག་བསྡད་ཡོད་ད་ང་ཚོ། ད་ད་རིང་ཡོང་དགོས་ཡ་དེ་དངོས་གནས་དྲང་གནས་ཧ་ཅང་གི་བློ་ཕམ་པོ་བྱུང་སོང་། ཨ་ནི་བློ་འཚབ་ཡང་ཆེན་པོ་ཡོང་གི་འདུག་ཨ་ནི་ད་ལན་གྱི་གྲོས་ཚོགས་ཀྱི་ད་ཚོགས་འདུ་ཚོགས་རོགས། ཚོགས་འདུ་ནས་ང་ཚོའི་གི་ག་རེ་མི་མང་ཚང་མས་ཀྱི་ང་རང་དེ་འདྲའི་རེ་བ་བྱེད་ཀྱི་ཡོད། ད་ད་ལན་གྱི་གྲོས་ཚོགས་འདི་མཇུག་སྐྱོང་གི་ཚོགས་འདུ་འགོ་བཙུགས་ནས་བྱས་ནས་དམིགས་བསལ་ཅིག་ཆགས་ཀྱི་རེད། སི་པེ་ཤལ་ལབ་ཡོད་རེད་བ། ད་དབྱིན་སྐད་ཐོག་ནས་དམིགས་བསལ་གྱི་ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ད་ལན་དེ་ནས་འགོ་བཙུགས་བྱས་ནས་གང་ལ་ཞུ་ན་ད་ལན་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད། ཨ་ནི་ལུགས་དང་མཐུན་པ། སོ་སོའི་འགན་དང་མཐུན་པ། ཨ་ནི་དམིགས་བསལ་གྱི་ཚགས་ཚུད་པོ། ཞི་འཇམ་པོ། ཡ་རབས་པོ། ཨ་ནི་དངོས་གནས་དྲང་གནས་གོང་ས་མཆོག་གི་ཕྱག་གཉིས་ཐལ་མོ་སྦྱར་ནས་བོད་མི་མང་འདི་ཉམ་ཆུང་ཡ་རབས་བཟང་སྤྱོད་འཚེ་མེད་ཞི་བའི་ཐོག་ནས་ནང་པ་སངས་རྒྱས་པའི་གི་ཆོས་འདི་ཨ་ནི་ཉམས་ལེན་བྱེད་མཁན་ཡིན་པའི་གི་ཐོག་ནས་རྒྱལ་ཁབ་ཡུལ་གྲུ་ཁག་ལ་ཨ་ནི་འདུག་སེ་བྱས་ནས་གོང་ས་མཆོག་གིས་དག་མཆན་བསྐྱོན་ནས་བོད་མི་མང་འདི་དེ་འདྲས་ཡོད་ད་ལབ་ནས་གསུང་གི་གསུང་གི་གནང་གི་ཡོད་རེད། སོང་ཙང་འདི་ལ་གཞི་བཞག་ནས་གང་ཅི་ད་ལན་གྱི་ད་ཚོགས་འདུ་དེ་ནས་ཡ་རབས་བཟང་སྤྱོད་དང་དམིགས་བསལ་གྱི་ཐོག་ནས་ནི་ད་ཅིག་ཚོགས་བྱས་ནས་ཨ་ནི་དེ་འདྲའི་རེ་བ་བརྒྱབ་ཡོད་རེད། བརྒྱབ་དགོས་ཡ་དེ་ག་འདྲས་ཆགས་ཡོད་ལབ་ན། བོད་ནང་ལོགས་ལ་དངོས་གནས་དྲང་གནས་ད་ལྟ་བར་དུ་ད་རྒྱ་ནག་དམར་གཞུང་གི་བཙན་དབང་གི་ཐོག་ནས་ང་ཚོའི་གི་རྒྱལ་ཁབ་དེ་འཕྲོག་རུ་བ་ཁོང་ཚོའི་གི་ད་ལྟ་བར་དུ་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་གི་ད་གདུག་རྩུབ་མནར་གཅོད། ཨ་ནི་མི་མང་པོ་བསད། དགོན་པ་དང་ད་གང་ཅི་རྡོག་རྡོག་ཞུས་པ་ན་ང་ཚོ་ཕ་ཡུལ་ཁོ་རང་ཁོང་ཚོས་འཕྲོག་རུ་བ། ད་ད་ལྟའི་ཆར་ལ་ཨ་ནི་ད་ལྟ་ཁམས་སྡེ་དགེ་རྫོང་ལ་ག་འདྲས་ཀྱི་བཙན་བཀའ་གི་འོག་ནས་ཨ་ནི་དགོན་སྡེ་དྲུག་དང་ཨ་ནི་དེ་ད་སྡེ་བ་གཉིས་གསུང་གི་འདུག་བ། ཆུ་མཛོད་ཆེན་པོ་གང་ཅི་འཛམ་བུ་གླིང་ནང་ལོགས་ནས་ཆུ་མཛོད་ཆེ་ཤོས་ནང་ནས་ཁག་གསུམ་ནང་ནས་གཅིག་ཆགས་ཀྱི་འདུག་བ། ད་དེ་དེ་འདྲས་ཀྱི་སྡེ་དགེ་རྫོང་ལ་བརྒྱབ་བཞིན་པ་གི་གདུག་རྩུབ་མནར་གཅོད་བཏང་གི་ཡོད་པ་བཙན་བཀའ་ཐོག་ནས་ཕར་སྤོས་དགོས་ཡོད་པ་དེ་འདྲས་ཀྱི་བརྙན་ཐུང་འདི་འཛམ་བུ་གླིང་ལ་ཁྱབ་བསྡད་འདུག་བ། དེ་གི་ལུང་པའི་གི་དབྱིན་ཇི་དེ་ཚོ་ད་རྗེས་ཁོ་ཚོ་དེ་འདྲས་ཀྱི་བརྙན་པར་མཇལ་ཡོང་དུས་ག་ནི་དབྱིན་ཇི་དེ་ཚོ་ཡིན་ན་གི་སེམས་པ་སྐྱོ་ཆེ་མིག་ཆུ་ཤོར་བ་དེ་འདྲས་ཡོང་གི་འདུག་བ། ང་རང་ཚོ་ངོ་ཤེས་པ་དེ་ཚོ་ལ་སྟོན་དུས་ག་ནི་དངོས་གནས་དྲང་གནས་ཧང་སང་བའི་ཐོག་ནས། ཨ་ནི་ཡིན་ན་ཡང་ཁོ་ཚོ་གིས་ག་རེ་ཚུར་ལ་ཞུ་གི་འདུག་ལབ་ན། བོད་མི་ལབ་མཁན་དེ་གི་དེ་འདྲས་ཀྱི་གདུག་རྩུབ་མནར་གཅོད་འོག་ལ་ཡིན་ན་ཀྱེ་གོང་ས་མཆོག་གིས་གསུངས་པ་འདི་དག་མཆན་འཁོད་སོང་ད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་འབོད་སྐུལ་ཞུ་གི་འདུག་བ། ལག་གཉིས་མཐེ་བོང་ཡར་བླངས་པུས་མོ་ས་ལ་བཙུགས་ནས་ནི་འབོད་སྐུལ་ཞུ་གི་འདུག་བ། དེ་འདྲས་ཀྱི་བརྙན་ཐུང་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད་བ། ད་ལྟ་གདུག་རྩུབ་མནར་གཅོད་མྱངས་དང་མྱངས་བཞིན་པ་རེད་བ། བོད་མི་1000་སྡེ་དགེ་རྫོང་ནས་འཛིན་བཟུང་བྱས་ནས་ཁ་སང་རང་བདེ་སྲུང་བཀའ་བློན་གྱིས་40་ལྷག་ཙམ་མ་ཞིག་གློད་གྲོལ་བཏང་ཐུབ་མི་འདུག་བ། དེ་འདྲས་ཀྱི་གནས་སྟངས་ཛ་དྲག་དངོས་གནས་དྲང་གནས་སོ་སོ་སེམས་པ་ལ་འཁྱོག་མ་ཐུབ་ཡ་དེ་འདྲས་ཅིག་གི་གནས་སྟངས་འོག་ལ་གྲོས་ཚོགས་དེ་ཚོགས་བསྡད་ཡོད་རེད་བ། ད་དེ་འདྲས་ཅིག་ཚོགས་དུས་བོད་ནང་ནས་བརྡ་ལན་དེ་འདྲས་ཡག་པོ་ཅིག་བཏང་ཡོང་གི་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་པུས་མོ་ས་ལ་བཙུགས། མཛུ་གུ་གཉིས་མཐེ་བོང་བརྐྱངས་བྱས་ནས་ལག་གཉིས་ཐལ་མོ་གནམ་ལ་སྦྱར་ནས་སྐུ་མཁྱེན་སྐུ་མཁྱེན་ལབ་ནས་དེ་འདྲས་བྱས་ནས་ད་ལས་གཞི་ཅིག་འགྲོ་བསྡད་ཡོད་རེད། ཨ་ནི་གྲོས་ཚོགས་དེ་འདི་ལ་དཔེ་བླངས་བྱས་ནས་ཡ་རབས་བཟང་སྤྱོད་དང་ཐོག་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་འདི་མཉམ་དུ་ལ་ད་ང་ཚོའི་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་ལ་བོད་ཕྲུག་རྣམས་ལ་སོ་སོའི་ཕ་ཡུལ་སོ་སོའི་གི་བོད་མི་རིགས་ཀྱི་སྐད་འདི་སྦྱང་ཡ་མེད་བ། ཨ་ནི་གཏན་འཇགས་སློབ་གྲྭ་ལ་བཏང་འདུག་བ། དེ་འདྲས་ཀྱི་ད་ང་ཚོའི་གི་ཕྱི་གི་ཡུལ་གྲུ་ཁག་དང་ཨ་ནི་རྒྱབ་སྐྱོར་བ་ལ་འདི་ཞུ་དགོས་ར། དེ་འདྲས་ཀྱི་སྡུག་པོ་མྱངས་བསྡད་ཡོད་ར། ཨ་ནི་དེ་ནས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ད་ལྟ་ཡིན་ན་གར་སོང་ཆ་མེད་ར་བ། བསམ་བློ་ཡག་པོ་ཅིག་བཏང་ན་མཚན་ལ་གཉིད་ཁུག་ཐུབ་ཡ་མ་རེད་འདུག་བ། དགུང་ལོ་16་དགུང་ལོ་ཆུང་ཆུང་ནས་དགུང་ལོ་6་གང་ནས་ཨ་ནི་གང་བྱེད་ཨ་ནི་ཁོང་གར་སོང་ཆ་མེད་ཆགས་ར་བ། ད་ལྟ་འཛམ་བུ་གླིང་ནང་ལོགས་ནས་ད་གང་བྱེད་ཆབ་སྲིད་བཙོན་པ་སྐུ་ན་ཆུང་ཤོས་དེ་ཆགས་ཀྱི་འདུག་བ། དེ་ད་ལྟ་ཡིན་ན་གི་གར་སོང་ཆ་མེད་ར་བ། དེ་མ་ཚད་ད་བོད་ནང་ལོགས་ལ་ཉེས་མེད་ཉེས་འཛུགས་བྱས་ནས་བོད་པ་སྤུན་ཟླ་མང་ཆེ་བཙོན་ཁང་ནང་ལ་བཅུག་བྱས་ནས་ད་རིང་ཁ་སང་རང་ད་ལྟ་འདི་མགོན་པོ་སྐྱིད་ལགས་ཀྱིས་སོ་སོ་གི་ཅོ་ཅོ་འདི་ཨ་ནི་ཉེས་མེད་ཉེས་འཛུགས་བྱས་ནས་བཙོན་ཁང་ནང་ལ་བཅུག་པ་འདི་ད་ལོ་འཁོར་འཁོར་མ་བོད་འདི་རྒྱ་མི་གཞུང་ཚབ་ཀྱི་མདུན་ལ་ངོ་རྒོལ་བྱས་ནས་མིག་ཆུ་ཤོར་ཡ་རེད་དོ། དེ་འདྲས་མཐོང་ན་གནས་སྟངས་དེ་འདྲས་འགྲོ་བསྡད་ཡོད་རེད་བ། དེ་ནས་ད་ཁམས་སྡེ་དགེ་རྫོང་ལ་ད་ལྟ་ད་དུས་ན་གི་ད་ད་ལྟ་གློད་ཡོད་མ་རེད་བ། སོང་ཙང་དེ་འདྲས་ཀྱི་གནས་སྟངས་ཛ་དྲག་པོ་དངོས་གནས་དྲང་གནས་གཉིད། མཚན་མོ་གཉིད་མ་ཁུག་ཡ་ཉིན་མོ་གཉིད་མ་ཁུག་ཡ་དེ་འདྲས་ཀྱི་གནས་སྟངས་ཅིག་སྐབས་ལ་དངོས་གནས་བྱས་ན་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་ཚོགས་བསྡད་ཡོད་རེད། སྤོབས་པ་དང་གཟི་བརྗིད་ལྡན་པའི་གི་ཐོག་ནས་བཙན་བྱོལ་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་ལྟ་བྱས་ནས་ང་ཚོའི་བོད་པའི་གི་ངོ་བོ་འཛིན་ཐུབ་ཡ། བོད་མི་སྒྲིག་འཛུགས་ལ་ནི་བཙུགས་ཐུབ་ཡ། བོད་པ་ལ་ནི་ཡོད་ལ་ནི་ངོམས་སུ་ཆོག་པ་འདི་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བལྟས་བྱས་ནི་ད་ལྟ་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ཚོགས་བསྡད་ཡོད་ར། དངོས་གནས་བྱས་ན་སྤོབས་པ་དང་ལྡན་པའི་ཐོག་ནས་རྒྱ་ནག་དམར་གཞུང་ལ་ཁ་ཕར་ལྟ་བྱས་ནས་ལན་བརྒྱབ་ནས་ཨ་ནི་དེ་ནས་ནི་ཡ་རབས་བཟང་སྤྱོད་འཚེ་མེད་ཞི་བའི་གི་ཐོག་ནས་ཨ་ནི་སྤྱི་འཐུས་ལྷན་ཚོགས་འདི་ཚོགས་དགོས་རེད་བ། ཨ་ནི་ད་ད་ལྟ་ཨ་ནི་ད་མང་པོ་ཅིག་ད་རྣམ་པ་ཚོས་ཀྱིས་གཟིགས་ཀྱི་ཡོད་རེད་བ། ད་ཉི་མ་བཞི་པ་ཆགས་ཀྱི་ཡོད་རེད་བ། ཁ་སང་དངོས་གནས་དྲང་གནས་བློ་འཚབ་ཆེན་པོ་བྱུང་སོང་། གཉིད་ཁུག་གི་མི་འདུག་མཚན་ལ། སེམས་པ་ནང་ལ་ང་རང་བོད་པ་ཅིག་ཡིན་པའི་ཆ་ནས་སྒུར་ཐུབ་ཀྱི་མི་འདུག་འཇུ་ཆེན་དཀོན་མཆོག་ཆོས་སྒྲོན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་གིས་ཤེས་རིག་བཀའ་བློན་མཆོག་ལ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཟུར་པ་མཁས་དབང་། ད་བཙན་བྱོལ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ། བོད་མི་ཡོད་དོ་ཅོག་ལ་བཀའ་དྲིན་ཆེན་པོ། ལྷག་པར་དུ་ཨ་ནི་ཤེས་ཡོན་དང་བོད་མི་བདེ་སྡུག་ཨ་ནི་ད་ལྟ་ཚོགས་བཞིན་པའི་གི་གྲོས་ཚོགས་དེ་ཚོ་ཚགས་ཚུད་པོ་དང་། ད་གང་ཅི་ང་མི་མང་དཀྱུས་མ་གཅིག་གང་ཅི་དེ་འདྲའི་གི་ཐོག་ལ་ཁོང་གི་མཛད་པ་རླབས་ཆེན། ཁོང་གིས་ད་ལྟ་བར་དུ་སྐྱབས་རྗེ་ཟམ་གདོང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བཀའ་བློན་ཁྲི་ཟུར་མཆོག་གིས་ཨ་ནི་ཕྱག་ལས་གནང་བཞག་པ་འདི་ལ་ང་གི་སྤོབས་པ་དང་ང་ཡི་ནུས་པ་གང་ཡང་མེད་ཞུ་ཐུབ་པ་འདི་མང་ཚོགས་ཀྱིས་མཁྱེན་གྱི་ཡོད་རེད་བ། སོང་ཙང་། འདིའི་ཐོག་ལ་ཨ་ནི་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ཨ་ནི་ཤེས་རིག་བཀའ་བློན་མཆོག་ལ་གུས་བཀུར་དང་ཡ་རབས་བཟང་སྤྱོད་དང་གང་ཡང་མེད་པའི་ཚད་ལས་བརྒལ་བའི་གི་ཐོག་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་འཁྲུངས་སྐར་འདི་ཨ་ནི་མཚམས་འཇོག་བྱེད་དགོས་འདུག་ལབ་ནས་ད་ཕར་གྲོས་ཚོགས་ནང་ལོགས་ལ་ཞུས་འདུག་བ། ཧ་ཅང་གི་ཨ་ནི་བློ་ཕམ་ཆེན་པོ་དྲི་བ་དེ་འདྲས་བཏང་གནང་འདུག་བ། ཧ་ཅང་གི་བློ་ཕམ་ཆེན་པོ་བྱུང་སོང་། ད་འདི་ང་ཚོ་ཚང་མས་ཀྱི་མཁྱེན་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། ཨ་ནི་འཇུ་ཆེན་དཀོན་མཆོག་ཆོས་སྒྲོན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ག་རེ་ཞུས་ཡོད་རེད། དེ་འདྲས་འདི་མཚམས་འཇོག་བྱེད་དགོས་འདུག་གལ་སྲིད་དེ་འདྲས་ཀྱི་ཨ་ནི་སྐྱེས་སྐར་སྲུང་བརྩི་ཞུ་གི་ཡོད་པ་ཡིན་ན། ཨ་ནི་ག་རེ་ཟ་འདི་སྲིད་ཟུར་བློ་བཟང་སེང་གེ་ལགས་ཀྱིས་ཨ་ནི་ད་འདི་སྐྱེས་སྐར་འདི་ཨ་ནི་སྲུང་བརྩི་ཞུ་དགོས་རེད་ལབ་ནས་དེ་འདྲས་ཅིག་གི་ད་བརྙན་ཐུང་ང་ཚོ་ཚང་མས་ཀྱི་གྲོས་ཚོགས་ཀྱི་ལས་རིམ་གང་ཚང་འདི་གཟིགས་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཡང་གཏུབ་ནི་གཏུབ་ནི་ཨེ་འདྲས་ཅིག་འདུག་ཨ། འདི་གཟིགས་པ་ཡིན་ན་ང་རང་ཚོ་ལ་ཁྲག་ཤུགས་ཁྲག་ཤ་འཕར་ཡ་དང་ཨ་ནི་ཁོང་ཁྲོ་ལངས་ཡ་དང་དེ་འདྲས་མ་གཞི་མཐོང་ཡ་མི་འདུག་ད་ལེ་ཚན་གང་ཚང་ཅིག་གཟིགས་པ་ཡིན་ན་ཨ་ནི་ཡང་ག་ནས་ཡོང་དོ། སྐད་ཆ་ག་ནས་ཡོང་དོ། ཨ་ནི་ག་ནས་ནས་ནི་ད་ག་ཅི་ལས་རིམ་གང་ཚང་ཐད་གཏོང་ནས་གཟིགས་པ་ཡིན་ན་ཨ་ནི་ཡག་ག་འདུག་འདི་ཡང་ང་ཚོའི་སེམས་པ་ལ་ཁ་ལོག་རེད། ལས་རིམ་འདི་ག་འདྲས་འགྲོ་འདུག་འདི་ལྟ་ཡ་ལ་གཏུབ་སྐྱོ་གཏུབ་སྐྱོ་དེ་འདྲས་ལྟ་བ་ཡིན་ན་ཨ་ནི་ཁྲག་ཤེད་འཕར་ཡ་དང་ཨ་ནི་ཁོང་ཁྲོ་ཟ་ཡ་དང་ཨ་ནི་ད་འདི་ག་རང་ཡིན་ན་ཨེ་འདྲས་བསམ་ནས་ཨ་ནི་ད་མ་བདེ་བ་ཡོང་གི་འདུག་བ། འོ་དེ་འདྲས་བྱས་ནས་གང་ཅི་ལས་རིམ་གང་ཚང་གཟིགས་པ་ཡིན་ན་ཨ་ནི་འོ་དེ་འདྲས་ཅིག་ད་འཇུ་ཆེན་དཀོན་མཆོག་ཆོས་སྒྲོན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་གྱིས་ཨ་ནི་ཤེས་རིག་བཀའ་བློན་མཆོག་ལ་ཡ་རབས་བཟང་སྤྱོད་དང་ཨ་ནི་གང་ཡང་མེད་པའི་གི་ཐོག་ནས་དྲི་བ་འདི་བཏང་གནང་ཡོད་རེད། ཨ་ནི་གལ་སྲིད་དེ་འདྲས་ཅིག་གི་ཨ་ནི་བཀའ་བློན་ཁྲི་ཟུར་མཁས་དབང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཨ་ནི་འཁྲུངས་སྐར་འདི་ཨ་ནི་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་ཨ་ནི་ཚང་མ་ལ་ཞུ་དགོས་རེད། ཨ་ནི་ལྷག་པར་ད་གང་ཅི་བློ་བཟང་སེང་གེ། སྲིད་ཟུར་བློ་བཟང་སེང་གེ་གི་ཨ་ནི་འཁྲུངས་སྐར་ད་ཁ་ལོག་རེད། བར་ཌེ་བར་ཌེ་ལ་ཡོད་རེད་བ། སྐྱེས་སྐར་ཡིན་ཞུ་དགོས་རེད་ལབ་ནས་འོ་དེ་འདྲས་ཅིག་ཕར་ཞུས་ཤག་འདི་གྲོས་ཚོགས་ནང་ལོགས་ལ་འདུག་ར། ད་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་མཛད་པ་འཕྲིན་ལས་ཨ་ནི་ད་ལྟ་བར་དུ་གོང་ས་མཆོག་གིས་ཨ་ནི་ཕྱག་གཡས་པ་གནང་བྱས་ནས་མི་ཚེ་ཧྲིལ་པོ་ཨ་ནི་འདུག་སེ་ཞབས་ཕྱི་ཞུས་བཞག་ཡོད་རེད། ཨ་ནི་འདི་ལ་དངོས་གནས་དྲང་གནས་ཀྱི་གུས་བཀུར་དང་ཨ་ནི་འདི་གང་ཡང་གུས་བརྩི་གང་ཡང་མེད་པའི་གི་ཐོག་ནས་ཨ་ནི་འདུག་སེ་ཨ་ནི་ཡ་ཞུས་གནང་བཞག་ར། ཨ་ནི་ད་གལ་སྲིད་ཨ་ནི་མུ་མཐུད་ནས་ཨ་ནི་འདི་ད་དེ་འདྲའི་སྐྱེས་སྐར་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་པ་ཡིན་ན་ཨ་ནི་ད་སྲིད་ཟུར་བློ་བཟང་སེང་གེ་གི་ཨ་ནི་སྐྱེས་སྐར་ཡང་ཨ་ནི་སྲུང་བརྩི་ཞུ་དགོས་རེད་ལབ་ནས་འོ་དེ་འདྲ་ཅིག་ཞུས་གནང་ཤག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གང་ག་རེ་གནང་ཡོད་མེད་དེ་ད་ང་ཚོ་ཚང་མས་ཀྱི་མཁྱེན་གྱི་རེད་བ། གལ་སྲིད་བཅའ་ཁྲིམས་ནང་ལོགས་ལ་བཅའ་ཁྲིམས་ནང་ལོགས་ལ་ད་ལྟ་ང་ཚོའི་གི་ད་ད་ལྟ་ཆར་ལ་སྲིད་སྐྱོང་རེད་བ། འདེམས་ཡག་གི་དེ་འདྲས་ཀྱི་མུ་མཐུད་ནས་འདེམས་ཡག་གི་བཅའ་ཁྲིམས་ནང་ལོགས་ལ་ཡོད་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་ལྟ་ཡིན་ན་ཀྱང་སྲིད་སྐྱོང་གནང་དང་གནང་མུས་ཡིན་པ་རེད་བ། འདི་ང་ཚོས་ཀྱི་ཧ་གོ་གི་ཡོད་རེད་བ། ཡིན་ན་ཡང་ལོ་10་རྗེས་ནས་ནི་ད་འོས་ཤོག་ནང་ལ་ལངས་ཡ་འདི་བཅའ་ཁྲིམས་ནང་ལོགས་ལ་མེད་པ་སོང་ཙང་ད་ལྟ་ནི་མེད་རེད་བ། གལ་སྲིད་ཡོད་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ད་དུང་ཡིན་ན་ཀྱང་མུ་མཐུད་ནས་གནང་བསྡད་ཡོད་རེད། འདི་ང་ཚོ་ཚང་མས་ཀྱི་ཧ་གོ་ཡ་འདི་གལ་ཆེན་པོ་རེད་བ། འོ་དེ་འདྲ་ཡིན། ད་གང་བྱེད་ཨ་ནི་ཁོང་གི་རླབས་ཆེན་གྱི་མཛད་རྗེས་དང་ཨ་ནི་ད་ལྟ་བར་དུ་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནང་བཞག་པ་འདི་ཨ་ནི་སྲིད་ཟུར་ད་ཕར་བཞག་ཤོག་ཨ་ནི་ད་གང་བྱེད་ཨ་ནི་བཙན་བྱོལ་ནང་ལོགས་ལས་ཀྱི་ཨ་ནི་སྣེ་མོ་བ་ཞབས་ཕྱི་ཞུ་མཁན་ཟུར་པ་སུ་གཅིག་ཡང་འགྲན་ཟླ་ཡོད་མ་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན་རོ། ཨ་ནི་སྲིད་ཟུར་ལ་ཨ་ནི་སྐྱེས་སྐར་བཏང་དགོས་རེད་ལབ་ནི་ཨ་ནི་ཞུས་པ་ཡིན་ན་ཨ་ནི་སྲིད་ཟུར་ལ་སྐྱེས་སྐར་དེ་ཨ་ནི་བོད་མིའི་སྒྲིག་འཛུགས་ད་ལྟ་མང་གཙོ་ཀ་བ་གསུམ་ཡར་ཁྲ་རོག་རོག་བྱས་ནས་ཨ་ནི་ཁོ་རང་ལ་རྩིས་ལེན་རྩིས་སྤྲོད་བྱས་ཡོད་རེད་བ། ཨ་ནི་འདི་ཕར་རྩ་བ་རེ་བཏང་བྱས་ནས་ཨ་ནི་མར་རྩིས་ལེན་རྩིས་སྤྲོད་བྱས་པ་ཨ་ནི་འདིའི་ཆེད་དུ་ཨ་ནི་སྐྱེས་སྐར་སྲུང་བརྩི་ཞུ་དགོས་ཡོད་རྒྱུ་རེད་བ། འོ་དེ་འདྲ་ཡིན་ན་ག་འདྲ་ཡིན་ན་རེད་བ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕར་རྐང་ལྕགས་ལག་ལྕགས་བྱས་ནས་ག་རེ་འདི་གྲོས་ཚོགས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ཟུར་པ་དང་པད་མ་འབྱུང་གནས་དང་ཡེ་ཤེས་ཕུན་ཚོགས་མཉམ་དུ་ཨ་ནི་འབྲེལ་བྱས་ནས་ཨ་ནི་གྲོས་ཚོགས་འདི་ཕར་རྐང་ལྕགས་ལག་ལྕགས་བཟོས་བཞག་ནས་ཨ་ནི་ཕར་འདི་བྱས་པ་འདི་ལ་ཨ་ནི་སྐྱེས་སྐར་འདི་སྲུང་བརྩི་ཞུ་དགོས་ཡོད་པ་ཡིན་ན་ག་འདྲ་ཡིན་ན་ཆོས་རྗེ་དཀོན་མཆོག་ཆོས་སྒྲོན་ལགས་རེད་བ། འོ་བྱས་ཨ་ནི་དེ་ནས་ད་སྲིད་ཟུར་ལ་ཨ་ནི་གལ་སྲིད་ད་སྐྱེས་སྐར་སྲུང་བརྩི་ཞུ་དགོས་ན་ལོ་རྒྱུས་ནང་ལ་བྱུང་མ་མྱོང་བ། འཛམ་བུ་གླིང་ནང་ལོགས་ལ་ཨ་ནི་བྱུང་མ་མྱོང་བ། ཨ་ནི་སོ་སོ་ཨ་ནི་ལས་གནས་ནས་འཁྱུར་གྱི་ཡོད་རེད་བ། ད་སྲིད་སྐྱོང་ད་ལུང་པ་གཞན་པ་ཡིན་ན་སྲིད་བློན་སྲིད་འཛིན་ཨེ་འདྲ་འཁྱུར་གྱི་ཡོད་རེད་བ། འཛམ་བུ་གླིང་ནང་ལ་བྱུང་མ་མྱོང་བ། ལོ་རྒྱུས་ནང་ལ་བྱུང་མ་མྱོང་བ། རྒྱལ་ཁབ་སུ་གཅིག་ནང་ལ་བྱུང་མ་མྱོང་བ། ཨ་ནི་ཅིག་འཁྱུར་བའི་སྐབས་ལ་སོ་སོ་ལས་གནས་ནས་འཁྱུར་བའི་སྐབས་ལ་ཚང་མ་ནག་བསུབ་བཏང་། ཚང་མ་གཙང་མ་གཙང་རྐྱང་བཟོས། ལྟག་རྩིས་རྒྱབ། ཕ་གཙང་མ་གཙང་རྐྱང་བཟོས་ནས་ཨ་ནི་ཕ་ནག་བསུབ་བཏང་ནས་ཨ་ནི་ཕ་རྩིས་ལེན་རྩིས་སྤྲོད་བྱེད་ཀྱི་མིག་དཔེ་དེ་འདྲས་སྟོན་པ་འདི་ལ་ཨ་ནི་སྐྱེས་སྐར་སྲུང་བརྩི་ཞུ་དགོས་རེད་བས། ཆུ་ཚོད་དཀོན་མཆོག་ཆུ་ཚོད་ལ་འོ་དེ་འདྲས་ཅིག་རེད་བ། ཨ་ནི་དེ་ནས་སྲིད་ཟུར་ལ་ཨ་ནི་སྐྱེས་སྐར་སྲུང་བརྩི་ཞུ་ཡ་དེ་ཨ་ནི་ད་བོད་མི་ནང་ལོགས་ལ་ཨ་ནི་ཡང་མ་ད་འཁྲུག་ཆེ་རུ་བཏང་བ། བོད་མི་ནང་ལོགས་ལ་འཆམ་མཐུན་མེད་པ་ཆགས་པ། ཨ་ནི་མ་ཉེས་ཁ་གཡོག་ཨ་ནི་བྱེད་ཡ་གི་དེ་འདྲས་ཀྱི་མིག་དཔེ་ཅིག་སྟོན་བྱས་ནས་ཨ་ནི་ཁ་མཆུ་ཨང་20་བ་ནག་ཉེས་འདི་ཨ་ནི་མགོ་ལ་ཕོག་པ་དེ་ཨ་ནི་མིག་དཔེ་ངན་པ་ཅིག་སྟོན་བྱས་ནས་ཨ་ནི་འདི་བྱས་ནས་ཨ་ནི་སྲིད་ཟུར་ལ་ཨ་ནི་སྐྱེས་སྐར་སྲུང་བརྩི་ཞུ་དགོས་རེད་ལབ་ནས་འོ་དེ་འདྲས་ཞུ་གི་ཡོད་ཀྱི་ཡོད་པ་ཡིན་ན་ག་འདྲས་ཡིན་ན། ཨ་ནི་སྲིད་ཟུར་ལ་སྐྱེས་སྐར་འདི་ཨ་ནི་ད་བར་དུ་བོད་མི་ནང་ལོགས་བོད་མི་ཡོད་དོ་ཅོག་གི་སེམས་དང་ཨ་ནི་བློ་ཁ་དང་བསམ་བློ་དང་བློ་ཡུལ་ལ་མེད་པ། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་སྐུར་འདེབས་དང་ཨ་ནི་ཁྱད་གསོད། ཨ་ནི་ཁོང་གི་མཛད་རྗེས་ལ་ནག་བསུབ་བཏང་ཡག་གི་ཐབས་ཤེས། ཨ་ནི་ཕོ་བྲང་དཀར་པོ་ནང་ལོགས་ལ་ང་ཡིན་ད། དང་པོ་འགྲོ་མཁན་དེ་ང་ཡིན་ད། གོང་ས་མཆོག་ཕོ་བྲང་དཀར་པོ་ནང་ལོགས་ཕེབས་ཡ་འདི་ཨ་ནི་བོད་སྤྱི་པའི་གི་ཆབ་སྲིད་དང་དེ་འདྲའི་ཆེད་དུ་མ་རེད་ད། ཕོ་བྲང་དཀར་པོ་ནང་ལོགས་ལ་འགྲོ་མཁན་དེ་ང་ཡིན་ད་ལབ་ནས་སྐད་ཆེན་པོ་བརྒྱབ་ནས་གོང་ས་མཆོག་ལ་སྐུར་འདེབས་དང་མཚན་སྨད་ཞུ་བ། གོང་ས་མཆོག་གི་མཛད་རྗེས་ཕོ་བྲང་དཀར་པོ་ནང་ལ་ཕེབས་པ་དེ་ཚོ་ཁོ་རང་གིས་ནག་བསུབ་བཏང་ཡག་གི་ཐབས་ཤེས་བྱས་ནས་ཕོ་བྲང་དཀར་པོ་ནང་ལ་དང་པོ་འགྲོ་མཁན་དེ་ང་ཡིན་ད་ལབ་ནས་འོ་དེ་འདྲས་ཀྱི་མིག་དཔེ་འདི་མ་མི་མང་ནང་ལ་སྟོན་པ་འདིའི་ཆེད་དུ་ནི་ཁོའི་སྐྱེས་སྐར་འདི་སྲུང་བརྩི་ཞུ་དགོས་ཡོད་ན་ཆུ་ཚོད་དཀོན་མཆོག་ཆོས་སྒྲོན་ལགས་འོ་དེ་འདྲས་ཅིག་བྱས། དེ་ནས་སྲིད་ཟུར་ལ་སྐྱེས་སྐར་འདི་སྲུང་བརྩི་འདི་ཨ་ནི་གོང་ས་མཆོག་སྐུ་འཚོ་བཞུགས་སྐབས་ལ་ཨ་ནི་སྐུ་གཟི་པ་འཕྲོག་འཕྲོག་ད་ལྟ་འཚོ་བཞུགས་སྐབས་དང་ཨ་ནི་ད་དུང་མུ་མཐུད་ནས་གོང་ས་མཆོག་གི་ཞལ་བཞེས་བཟང་པོ་ཨ་ནི་དགུང་གྲངས་113་ལྷག་བཞུགས་ཡ། ཨ་ནི་དེ་མ་ཚད་བོད་མི་ཡོད་དོ་ཅོག་གི་སྨོན་ལམ་བརྟན་བཞུགས་ཡང་ཕུལ་དང་ཕུལ་བཞིན་པའི་སྐབས་ལ་ཨ་ནི་རྣམ་ཤེས་འཚོལ་ག་གོང་ས་མཆོག་གི་རྣམ་ཤེས་འཚོལ་གྱི་ཡིན་ལབ་ནས་གང་ཅི་མཚན་སྨད་སྐུར་འདེབས་འོ་དེ་འདྲས་ཀྱི་ཞུ་ཡ་ཆེད་དུ་ཨ་ནི་ད་འཁྲུངས་སྐར་ཁ་ལོ་སྐྱེས་སྐར་ཧེ་པི་བར་ཐ་ཌེ་བཏང་དགོས་རེད་སྲིད་ཟུར་ལ། འོ་དེ་འདྲས་བྱས་ནས་གང་ཅི་ཨ་ནི་ཆོས་ཅན་དཀོན་མཆོག་ཆོས་སྒྲོན་གྱིས་ཨ་ནི་འོ་དེ་འདྲས་ད་སྲིད་ཟུར་གྱི་སྐྱེས་སྐར་བཏང་དགོས་ཡོད་པ་དང་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་འཁྲུངས་སྐར་འདི་ཨ་ནི་མཚམས་འཇོག་དགོས་ཡོད་ལབ་ནས་འོ་དེ་འདྲས་ཅིག་ཞུས་ཤག་ཨ་ནི་ཆོས་ཅན་དཀོན་མཆོག་ཆོས་སྒྲོན་ལགས་ཀྱིས་ད་བོད་མིའི་སྒྲིག་འཛུགས་ལ་ཕན་པ་གོང་ས་མཆོག་གིས་ཨ་ནི་ལ་དབུ་འོག་དཔུང་འདེགས་ཞུས་བྱས་ནས་ཨ་ནི་ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་བོད་སྤྱི་པའི་རྩ་དོན་ཕན་ཡ་ཆེད་དུ་གི་ཨ་ནི་མི་སྣ་ད་གང་ཅི་སུ་ལ་ཡིན་ན་གི་སྡང་ཟུག་ཆེན་པོ་གནང་དང་གནང་བཞིན་པ་རེད་འདུག་ད་འདི་ག་རེ་བྱས་ནས་གནང་གི་ཡོད་ན་ལབ་ནས་འོ་དེ་འདྲ་བྱས་ན་ང་ཚོའི་མི་མང་དང་ང་རང་ཡིན་ན་སེམས་ལ་དྲི་བ་ཆེན་པོ་གཅིག་སླེབས་ཀྱི་འདུག་དངོས་གནས་དྲང་གནས། ཨ་ནི་ད་གལ་སྲིད་ཨ་ནི་ཁྱེད་རང་ལ་བོད་མིའི་སྒྲིག་འཛུགས་ལ་ཤ་ཞེན་མེད་པ་ཡིན་ན་ཨ་ནི་ཁྱེད་རང་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཞབས་བཀྱག་ཅིག་སྒང་ལ་བཞུགས་ཡོད་རེད་བ། ཨ་ནི་ག་རེ་བྱས་ནས་བཞུགས་ཡོད་ན་རེད་བ། བོད་མིའི་སྒྲིག་འཛུགས་སྒང་ཞབས་བཀྱག་བཞུགས་བྱས་ནས་ཨ་ནི་གསོལ་ཕོགས་ཅིག་ལེན་དང་ལེན་བཞིན་པ་རེད་བ། ཨ་ནི་ད་ཁྱེད་རང་ལ་དཔལ་འབྱོར་ནི་ཡོད་རྒྱུ་རེད་བ། ཨ་ནི་ཁྱེད་རང་གལ་སྲིད་དེ་འདྲས་ཀྱི་དཔལ་འབྱོར་ཡོད་པ་ཡིན་ན་ཁྱེད་རང་གི་སློབ་གྲྭ་བཙུགས་ཨ་ནི་ག་རེ་བཙུགས་ཀྱི་ཡོད་ན་ཨ་ནི་སུའི་གི་ཧེ་པི་བར་ཐ་ཌེ་བཏང་གི་ཡོད་ན་ཨ་ནི་བཏང་ན་འགྲིག་གི་རེད་བ། འོན་ཀྱང་ད་བོད་མིའི་སྒྲིག་འཛུགས་ཁོ་རང་རང་གི་ཞབས་བཀྱག་སྒང་ལ་བཞུགས། བོད་མིའི་སྒྲིག་འཛུགས་ཁོ་རང་རང་ནས་ཨ་ནི་གླ་ཆ་སེ་ལ་རི་ལེན་བྱས་ནས་ཨ་ནི་ཡང་བོད་མིའི་སྒྲིག་འཛུགས་དང་ཨ་ནི་གོང་ས་མཆོག་ལ་དབུ་འོག་དཔུང་འདེགས་ཞུ་མཁན་གྱི་ལ་མཚན་སྨད་རང་ཞུས་སྐུར་འདེབས་རང་ཞུས་ཨ་ནི་འདི་ལ་དགག་པ་རང་བརྒྱབ་བསྡད་ན་ཨ་ཕན་ཡ་ཡོད་རེད་བས། སོ་སོ་ཨ་ནི་བཞུགས་ས་དེ་འདི་ག་རང་སྒང་ལ་བཞུགས། གླ་ཆ་དེ་འདི་ག་རང་སྒང་ནས་ལེན། ཨ་ནི་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ན་གི་ཨ་ནི་ཏག་ཏག་ཅིག་བསྡད་ཀྱི་མ་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ད་ད་ལྟ་བར་དུ་ཨ་ནི་ཁྱེད་རང་ཡིན་ན་ད་སྐབས་ག་ཚོད་ཅིག་ཏུ་གནང་ཚར་རེད་བ། ཀོ་རོར་ག་ཚོད་ནས་ཅིག་ད་ཕལ་ཆེར་གླ་ཆ་བཞེས་ཚར་ཡོད་རྒྱུ་རེད། ང་ཚོའི་གི་ད་དཔྱ་དངུལ་ལག་དེབ་ནས། འོ་དེ་འདྲ་བྱས་ནས་ད་ཕན་པ་ཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། གཞན་པ་དངོས་གནས་དྲང་གནས་ཀྱི་ཨ་ནི་དེ་འདྲ་ཅིག་གནང་དང་ད་འདོད་ཀྱི་མུ་མཐུད་ནས་གནང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་ཏག་ཏག་ཅིག་བསྡད་ཀྱི་མི་འདུག་བ། འོ་དེ་འདྲ་ཞུ་ཡ་ཡིན། སྤྱིར་བཏང་ནས་ཆོས་ཅན་དཀོན་མཆོག་ཆོས་སྒྲོན་ད་ལྟ་སྤྱི་འཐུས་གནང་བྱས་ནས་ཁྱེད་རང་གིས་ཁ་མ་བསྐོར་ནས་ཨ་ནི་མི་མང་ནང་ལོགས་ལ་གཏམ་བཤད་ད་བར་དུ་ཨ་ནི་མི་མང་ནང་ལོགས་ལ་གཏམ་བཤད་དང་ད་སྐད་ཆ་དང་ག་རེ་ཡིན་པ་ཡིན་ན་ཚད་ལྡན་ཨེ་འདྲ་ག་རེ་གང་དང་གང་ག་དུས་དང་ག་དུས་ཨ་ནི་མར་བཤད་བཞག་ཡོད། ཁྱེད་རང་གིས་མི་མང་ལ་ཨ་ནི་བོད་སྐད་ཐོག་ནས་ཡིན་ན་རེད། ཨིན་སྐད་ཐོག་ནས་ཡིན་ན་རེད། ཧིན་དི་སྐད་ཐོག་ནས་ཡིན་ན་རེད། བོད་མི་མང་ལ་ཁྱེད་རང་གིས་ད་ལྟ་བར་དུ་ཨ་ནི་གཏམ་བཤད་འདྲ་བོ་དང་ཨ་ནི་བོད་སྤྱི་པའི་རྩ་དོན་དང་ཕན་པའི་གི་ཆེད་དུ་ཨ་ནི་ཁྱེད་རང་གིས་ག་རེ་ག་རེ་ད་ལྟ་བར་དུ་སྤྱི་འཐུས་ད་སྟོབས་ན་འདི་སྐབས་སྟོབས་ན་འདི་གནང་རོགས། ཨ་ནི་ཁྱེད་རང་ག་རེ་ག་རེ་གནང་བཞག་ཡོད། འདི་ནི་མ་ལ་ཅིག་གསུང་ན་ཡག་པོ་འདུག་ཨ། ད་ལྟ་བར་དུ་ང་ཚོ་ནས་དེ་འདྲ་ཅིག་མཐོང་མ་སོང་། འོ་དེ་འདྲ་ཞུ་ཡ་ཡིན། ཨ་ ནི་དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཡིས་ད་ཁྱེད་རང་གི་སྐུར་འདེབས་དང་འདི་མཚན་སྨད་ཞུས་པ་ཡིན་ན། ད་ཁྱེད་རང་ད་ཕར་བཞག་ཞུ་སྲིད་ཟུར་ཡིན་ན་ཀྱང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གི་ཞབས་ཀྱི་མཐིལ་ལ་ཡང་སླེབས་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲ་ཞིག་མ་གཞི་ནས་ཁྱེད་རང་དང་ཨ་ནི་ང་ཚོ་མི་མང་དཀྱུས་མ་དཔེར་ན་ཆ་བཞག་ན་ང་དང་ང་འདྲ་བོ་དེ་མང་པོ་ཡོད་ར། ང་ཚོ་བར་ལ་ཡིག་ཚད་ཅིག་བཏང་བཞག་ན་ག་འདྲ་ཡོད་ན་ར། འོ་དེ་འདྲ་བྱས་ནས་མཉམ་དུ་སྲིད་ཟུར་ལགས་ཀྱིས་མཉམ་དུ་ད་ང་ཚོ་ཡིག་ཚད་ཅིག་བཏང་བཞག་པ་ཡིན་ན་ར། བོད་ཡིག་དང་དབྱིན་ཇི་སྐད་དང་ཧིན་དི་སྐད་གསུམ་ནས་ཨ་ནི་ཅིག་ལྟ་ཡ་ཡོང་གི་རེད་བ། གཞན་པ་ག་དུས་ཡིན་ན་ཀྱང་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཁ་བཏགས་བྱས་ནས་ཨ་ནི་ཞབས་ཕྱི་ཞུ་མཁན་ལྷག་བསམ་རྣམ་དག་གིས་ཨ་ནི་ཕྱག་ལས་གནང་མཁན་གྱི་བཀའ་བློན་དང་མི་སྣ་རྣམས་ལ་ག་དུས་ཡིན་ན་སྡང་ཟུག་བྱེད་བསྡད་ཀྱི་འདུག་བ། སོ་སོ་གི་གནས་ཚད་དེ་ང་ཚོ་ཡིག་ཚད་བཏང་ན་འགྲིག་གི་རེད་བ། སྐད་ཡིག་གསུམ་ཐོག་ནས་ཀྱི་མང་པོ་བཏང་དགོས་ཡ་ཡོད་མ་རེད། བོད་ཡིག་དབྱིན་ཇི་སྐད་ཧིན་དི་སྐད་གསུམ་ནས་ང་ཚོ་ཡིག་ཚད་བཏང་ན་འགྲིག་གི་མ་རེད་བས། འོ་དེ་འདྲ་ཅིག་ཞུ་ཡ་ཡིན་ར། ད་སྤྱི་ཚོགས་འདི་དཀྲུག་དཀྲུག་མང་པོ་མ་བཏང་ན་ཨ་ནི་ཡག་པོ་ཡོད་རེད། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམས་ཚོ་གིས་པུས་མོ་ས་ལ་བཙུགས་ལག་གཉིས་ཐལ་མོ་སྦྱར་ནས་ཡར་འབོད་སྐུལ་ཞུ་གི་འདུག་བ། འོ་དེ་འདྲ་ཅིག་གནང་ན་ཨ་ནི་ཡག་པོ་ཡོད་རེད་ཞུ་ཡ་ཡིན་ར། ང་ཚོ་མི་མང་ཚང་མ་ད་ལྐུགས་པ་མ་རེད། ཞ་ར་མ་རེད། ལོང་བ་མ་རེད། གང་ཡང་མ་རེད། ཚང་མས་ཀྱི་ཧ་གོ་དགོས་ར། ཡར་ལངས་དུས་ག་ནི་སུས་ཀྱི་ག་རེ་བྱས་ནས་སྐད་ཆ་བཤད་ཡ་རེད་ཤག་སུ་ཚད་ལྡན་ཐོག་ནས་སློབ་སྦྱོང་ཡོད་པའི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་སྤྱི་སེམས་ཡོད་པའི་གི་ཐོག་ནས་ལྷག་བསམ་རྣམ་དག་ཡོད་པའི་གི་ཐོག་ནས་བཀའ་མོལ་གནང་ཡ་ཆེད་དུ་ཡར་བཞེངས་ཀྱི་འདུག་མི་མང་ཉི་མ་རྟག་པར་ཞིག་གཟིགས་བསྡད་ཡོད་རེད། ལྟ་བསྡད་ཡོད་རེད། ཨ་ནི་ཧ་གོ་གི་རེད་བ། འོ་དེ་འདྲ་ཞུ་ཡ་ཡིན། ད་ལྟ་ཤེས་རིག་བཀའ་བློན་མཆོག་གི་ཞབས་ཀྱི་མཐིལ་ལ་ཡིན་ན་ཡང་ཁྱེད་རང་སླེབས་ཀྱི་རེད། ང་ནི་བསམ་གྱི་མི་འདུག་དངོས་གནས་དྲང་གནས་ཀྱི་ཤེས་རིག་བཀའ་བློན་མཆོག་ཡིན་ན་ད་ལྟ་བར་དུ་དངོས་གནས་དྲང་གནས་ཀྱི་བོད་མི་གི་ཤེས་ཡོན་གྱི་ཐོག་ལ་ད་ལྟ་བར་དུ་ཕྱག་ལས་གཟེངས་སུ་ཐོན་པ་གནང་བྱས་རྒྱ་གར་གནས་སྡོད་རྒྱ་གར་གྱི་ཐོག་ནས་ཨ་ནི་ཤེས་ཡོན་གྱི་ཐོག་ནས་ཨ་ནི་གཟེངས་རྟགས་གཟེངས་བསྟོད་མཐོ་ཤོས་དེ་ཨ་ནི་ད་ལྟ་བར་དུ་བཞེས་མཁན་ཅིག་ཆགས་བསྡད་ཡོད་རེད་ད། སྔོན་མ་ང་ཚོ་གོ་ཐོས་ལ་DC གི་གོ་གནས་ཀྱི་དེ་འདྲས་ཀྱི་གཟེངས་བསྟོད་ཨ་ནི་ཐོབ་པ་དེ་འདྲས་བྱུང་བཞག་པའི་གི་བཀའ་བློན་དངོས་གནས་དྲང་གནས་ཀྱི་ད་ལྟ་བར་དུ་སྤྱི་ཚོགས་ལ་ཞབས་ཕྱི་ཞུས་དང་ཞུ་མུས་རེད་འདུག་བ། སོང་ཙང་ཞབས་ཀྱི་མཐིལ་ལ་ཡང་སླེབས་ཀྱི་རེད་བསམ་གྱི་མི་འདུག་ད་ལྟ་ཨ་ནི་སྔོན་མ་ང་ཚོ་གནས་སྡོད་ཀྱི་རྒྱ་གར་ཡུལ་མི་གི་ཨ་ནི་རྒན་ལགས་རྣམ་པ་ཚོས་ལྷག་བསམ་མེད་པ་དྲང་བདེན་མེད་པ་རྒྱ་གར་གྱི་རྒན་ལགས་ཡོད་རེད་བ། བོད་པའི་རྒན་ལགས་ད་ཡིན་པ་བྱས་ཨ་ནི་རྒན་ལགས་གནང་མཁན་དེ་ཚོ་དྲང་བདེན་མེད་ཀྱོག་མ་བིང་མ་རུང་ཁོག་བཅངས་དེ་འདྲ་ཡོད་རེད་བ། རྒྱ་གར་གྱི་རྒན་ལགས་དེ་ཚོ་གིས་ད་ལྟ་ཤེས་རིག་བཀའ་བློན་མཆོག་སློབ་སྤྱི་གནང་བའི་སྐབས་ལ་འདར་སིག་རྒྱབ་ཀྱི་ཡོད་རེད་ད། མེ་ཌམ་ཐར་ལམ་ལ་ནི་མཐོང་བ་དང་འདར་སིག་རྒྱབ་ཀྱི་ཡོད་རེད་ད། ཟིན་ཡོང་བསམ་ནས་འོ་དེ་འདྲས་བྱས་ནས་གང་བྱས་ཨ་ནི་དུས་ཅིག་ཨ་ནི་ག་དུས་ཡིན་ན་གི་ཡ་རབས་བཟང་སྤྱོད་དང་འགལ་བའི་གི་ཐོག་ནས་ཨ་ནི་བཀའ་མོལ་གནང་ཡ་དང་ཨ་ནི་དེ་འདྲས་ཅིག་གི་ག་དུས་ཡིན་ན་ཚུར་ཨ་ནི་བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་མཁན་ཨ་ནི་བོད་མིའི་སྒྲིག་འཛུགས་ལ་ད་ལྟ་བར་དུ་དངོས་གནས་དྲང་གནས་ཨ་ནི་དབུ་འོག་དཔུང་འདེགས་ཞུས་བཞག་མཁན་ལྷག་པར་དུ་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་འགྲོ་མཁན་ལ་སྡང་ཟུག་རྐྱང་རྐྱང་བྱས། ཨ་ནི་མ་རུང་ཁོག་བཅངས་བཅངས་བྱས་ནས་ཨ་ནི་ཡ་རབས་བཟང་སྤྱོད་ལ་འགལ་ནས་ཚད་ལས་བརྒལ་བའི་གི་ཨ་ནི་དུས་ཅིག་གྲོས་ཚོགས་ནང་ལོགས་ལ་ཨ་ནི་དྲི་བ་བཏང་ཡ་དང་ཨ་ནི་གོ་སྐབས་བཞེས་ཡ་དང་ཨ་ནི་སྒང་ནས་དྲི་བ་བཏང་མཁན་དེ་ལ་སྐར་མ་དང་ཆུ་ཚོད་ག་ཚོད་ཆ་ཚང་སྤྲད། ལན་རྒྱབ་མཁན་དེ་ལ་མདོར་བསྡུས་མདོར་བསྡུས་རྒྱབ་མདོར་བསྡུས་མདོར་བསྡུས་རྒྱབ་ལབ་བསྡད་པ་ཡིན་ན་མི་མང་ལྐུགས་པ་མ་རེད་ལྟ་བསྡད་ཡོད་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་རིང་དེ་ལ། གཞན་པ་གང་ཡང་ཞུ་ཡ་མེད། ད་སྤྱི་འཐུས་ལྷན་ཚོགས་འདི་ཡག་པོ་ཚུགས་དགོས་ཡོད་པ་དང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ཚུགས་དགོས་ཡོད་པ་དང་སྤྱི་པའི་རྩ་དོན་འདི་ལ་ཨ་ནི་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་ཚུགས་དགོས་ཡོད་པ་འདི་ང་ཚོས་ཞུ་དགོས་མ་རེད་བ། སོ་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 མཁྱེན་གྱི་རེད་བ། ད་ག་ལེ་ག་ལེ་ཨ་ནི་ཕྱི་ཡི་རྒྱལ་ཁབ་ཀྱི་གནད་ཡོད་མི་སྣ་ཨ་ནི་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་འཐུས་མི་ཡིན་ན་ཀྱང་ག་ལེ་ག་ལེ་འུ་ཐུག་ཡོང་གི་འདུག་བ། འོ་དེ་འདྲ་རེད་ཤག་ད་ང་ཚོས་ཀྱི་དངོས་གནས་དྲང་གནས་ཀྱི་རེ་བ་རྒྱབ་ཀྱི་ཡོད་རེད། སྨོན་ལམ་རྒྱབ་ཀྱི་ཡོད་རེད། ཡག་པོ་ཡོང་བ་ཤོག་ཚགས་ཚུད་པོ་ཡོང་བ་ཤོག་ལབ་ནས། འོན་ཀྱང་ཨ་ནི་སྤྱི་འཐུས་ད་རེ་ཟུང་གིས་དངོས་གནས་དྲང་གནས་ཡ་རབས་བཟང་སྤྱོད་ལ་འགལ་བྱས་ནས་ཨ་ནི་དུས་ཅིག་གནང་བསྡད་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕྱག་ལས་གནང་མཁན་བཀའ་བློན་ཕྱག་ལས་གནང་མཁན་སྲིད་སྐྱོང་ཕྱག་ལས་གནང་མཁན་ད་ལྟ་དེ་སྤྱི་འཐུས་ནང་ལོགས་ལ་འགན་བཞེས་ནས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་ཡོད་པ་རྣམས་སེམས་ཤུགས་ཆག་གི་རེད་བ། ང་ཚོས་ད་ལྟ་ཆུང་ཆུང་དེ་འདྲའི་ནང་ལ་ལས་ཀ་བྱེད་དུས་ག་ནས་ཡིན་ན་ཀྱང་སེམས་ཤུགས་ཆག་མཁན་དེ་མང་ང་འདྲ་བོ་ཅིག་ཨེ་འདྲས་བྱུང་བ་ཡིན་ན་རང་བཞིན་གྱིས་ཡང་ཁོ་བློ་ལ་མ་བདེ་བ་དང་ཨ་ནི་གཅིག་ཡོང་གི་འདུག་བ། འོན་ཀྱང་ཨ་ནི་ཕྱག་ལས་གནང་མཁན་འགན་འཁུར་མཁན་རྣམས་སེམས་ཤུགས་ད་ཆག་མདོག་ཁ་པོ་མ་རེད། དེ་འདྲའི་ཅིག་གི་ཐོག་ལ་སེམས་ཤུགས་ནམ་ཡང་ཨ་ནི་ཆག་ཡ་ཡོད་མ་རེད་ལབ་ནས་འོ་དེ་འདྲའི་ཅིག་ཞུ་ཡ་ཡིན་ར། ཨ་ནི་ད་དངོས་གནས་དྲང་གནས་ལག་གཉིས་ཐལ་མོ་སྦྱར་བྱས་ནས་བོད་ནང་གི་ད་ལྟ་གཞིས་བཞུགས་སྤུན་ཟླ་རྣམས་ཀྱིས་འབོད་སྐུལ་ཞུ་གི་འདུག་བ། ཡ་རབས་བཟང་སྤྱོད་ཀྱི་ཐོག་ནས་གོང་ས་མཆོག་གིས་དེ་སྔ་ད་ལྟ་པགས་པ་སེམས་ཅན་གྱི་པགས་པ་གོན་ནས་ཨ་ནི་ངར་ནས་འགྲོ་ཡ་དེ་ཨ་ནི་སེམས་ཅན་ད་འདི་ཡག་པོ་མི་འདུག་གསུངས་ནས་དངོས་གནས་དྲང་གནས་བོད་ནང་གི་ག་འདྲས་བྱས་ནས་བློས་གཏོང་བཏང་གནང་ཟེར་བ། ག་དུས་ཡིན་ན་བོད་པ་འདི་ཡ་རབས་བཟང་སྤྱོད་དགོས་རེད་ལབ་ནས་གསུང་གི་ཡོད་རེད། སོང་ཙང་བོད་ནང་གི་དུས་ཅིག་གནང་དང་གནང་བཞིན་པའི་སྒང་ལ་བཙན་བྱོལ་ནང་གི་འདི་མུ་མཐུད་བྱས་ནས་ཡ་རབས་བཟང་སྤྱོད་ཨ་ནི་འཚེ་མེད་ཞི་བའི་གི་ཐོག་ནས་སོ་སོའི་གི་སྤྱི་པའི་རྩ་དོན་འདི་མདུན་ལ་སྤུངས་བྱས་ནས་སྒེར་གྱི་མཐུན་མ་མཐུན་དེ་ཚོ་རྒྱབ་ལ་བཞག་བྱས་ནས་ཨ་ནི་ཕྱག་ལས་གནང་ཡ་འདི་གལ་ཆེན་པོ་རེད། གལ་སྲིད་ཨ་ནི་སོ་སོའི་གི་སྒུར་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་སོ་སོའི་སྒེར་གྱི་ལྟ་བ་འདི་ཤུགས་ཆེ་དྲགས། སྤྱི་པའི་རྩ་དོན་དང་སྤྱི་པའི་གི་ཕྱག་ལས་དེ་ཡག་པོ་གནང་ཡས་ཀྱི་འདོད་པ་མེད་པ་ཡིན་ན་སྤྱི་པའི་གི་རྐུབ་བཀྱག་འདི་ག་ལ་མ་ཞུགས་ནས་སོ་སོ་སྒེར་གྱི་ ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་དཀྲུག་དཀྲུག་བཏང་ཡ་ཆེད་དུ་མ་ཞུགས་ན་ཡག་ཤོས་འདུག་གཞན་པ་རྒྱ་མི་དང་གཅིག་པ་རེད་བ། རྒྱ་མི་གིས་ང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ཁོ་ཚོས་ཀྱིས་ཡོང་རེད་བ་ཚུར་ལ། ང་ཚོ་བོད་ཆོལ་ཁ་གསུམ་སོ་སོ་སོ་གི་སོ་སོའི་ལུང་པ་ལ་བསྡད་བསྡད་ཡོད་རེད་བ། རྒྱ་མི་ཨུ་ཚུགས་རྒྱག་ནས་འཛུལ་རེད་བ་ང་ཚོ་དེ་ལ། འོ་དེ་འདྲས་བྱས་ནས་ང་རང་བོད་པ་སོ་སོའི་གི་སྤྱི་ཚོགས་དེ་ནང་ལོགས་ལ་འཆམ་མཐུན་ཡོང་ཡ། བོད་ཆོལ་ཁ་གསུམ་ཆིག་སྒྲིལ་ཡོང་ཡ། བོད་མིའི་སྒྲིག་འཛུགས་དེ་ཚགས་ཚུད་ཅིང་ལས་ཀ་འགྲོ་ཐུབ་ཡ། བོད་སྤྱི་པའི་རྩ་དོན་འདི་ལ་ཨ་ནི་ཕར་མཉམ་དུ་ནུས་པ་སྤུངས་བྱས་ནས་ལས་ཀ་བྱེད་ཐུབ་ཡ། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་ཨ་ནི་འགྲོ་ཐུབ་ཡ་ཆེད་དུ་ག་རེ་ཡིན་ན་སྤུངས་བྱས་ནས་ཨ་ནི་འདུག་སེ་བྱས་ནས་མཉམ་ཞུགས་བྱེད་ཐུབ་ན་ཡག་པོ་དང་། གལ་སྲིད་འདི་ལ་ལྡོག་སྟེ་ཨ་ནི་སོ་སོའི་གི་བསམ་བློ་འདི་མ་རུང་ཁོག་བཅངས་དང་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཡ་མེད་པ་དང་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་མཁན་ཡག་པོ་དང་གོང་ས་མཆོག་ལ་ཨ་ནི་བཀའ་དགོངས་ཞུ་མཁན་བཀའ་བཞིན་སྒྲུབ་མཁན་དེ་ཚོ་ཡག་པོ་དེ་ཚོ་ལ་སོ་སོའི་སེམས་པ་གཏིང་ནས་འདོད་པ་མེད་པ་ཡིན་ན། དེ་ནས་མར་ཐོན་བྱས་ནས་ཨ་ནི་སོ་སོ་སོ་བསྡད་བཞག་ན་སུ་གཅིག་གིས་ཨ་ནི་ཤོག་ཤོག་ལབ་ནས་ཨུ་ཚུགས་རྒྱག་མཁན་ཡོང་གི་མ་རེད་བ། སོ་སོ་དེ་ག་རང་ལ་བསྡད་བཞག་ན་འགྲིག་གི་འདུག་ང་ཚོ་འདི་ནང་ལོགས་ལ་དཀྲུག་དཀྲུག་བཏང་ག་ལ་ཕེབས་དགོས་མི་འདུག་འོ་དེ་འདྲས་ཞུ་ཡ་ཡིན། ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་སོ་སོའི་སྒེར་གྱི་གནས་སྟངས་ནི་ཡག་ཐག་ཆོད་ཡོད་རེད་བ། འོ་དེ་འདྲས་ཅིག་ཞུ་ཡ་ཡིན། ད་ང་ཚོ་ཚང་མས་ཀྱི་དངོས་གནས་དྲང་གནས་ཨ་ནི་བསམ་བློ་ཡག་པོ་བཏང་བྱས་ནས་ཨ་ནི་བརྙན་ཐུང་ཐུང་ཐུང་དེ་འདྲས་གཏུབ་སྐྱོ་དེ་འདྲས་གཅིག་པུ་གཅིག་ལ་ཕར་བཏང་རེས་བྱས་ཚུར་བཏང་རེས་བྱས་ཨ་ནི་ཚོར་བ་ཆེན་པོ་ཅིག་བྱེད་དགོས་ཡ་དེ་རྩ་བ་ཉིད་ནས་མི་འདུག་གྲོས་ཚོགས་ཀྱི་ལས་རིམ་གང་ཚང་གཟིགས་པ་ཡིན་ན་དངོས་གནས་དྲང་གནས་ཕྱག་ལས་དེ་ཚོ་གཟེངས་སུ་ཐོན་པ་གནང་བྱས་ནས་ཨ་ནི་དྲི་བ་བཏང་མཁན་ཡིན་ན་དྲི་བ་བཏང་། ལན་རྒྱབ་མཁན་ཡིན་ན་ཀྱང་གཟེངས་སུ་ཐོན་པའི་ཐོག་ནས་ལན་རྒྱབ་བྱས་ནས་ཁོ་རང་གཙང་མ་གཙང་མ་ཅིག་འགྲོ་བསྡད་ཀྱི་འདུག་བ། འོན་ཀྱང་ད་དྲི་བ་དེ་ཚོ་ཡ་རབས་བཟང་སྤྱོད་དང་ཚད་ལས་བརྒལ་བ་བཏང་ན་ང་ཚོ་སེམས་པ་ལ་ནི་བཟོད་ཐུབ་ཀྱི་མི་འདུག་བ། ལྷག་པར་དུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་གིས་ད་ལྟ་བར་དུ་གནང་བཞག་པ་དེ་ཚོ་ལ་ནག་བསུབ་བཏང་ཡ་གི་ཐབས་ཤེས་བྱས་པ་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་པས་བཟོད་ཐུབ་ཀྱི་མི་འདུག་འོ་དེ་འདྲ་བྱས་ནས་ད་རིང་དུས་ཅིག་ད་ཐད་གཏོང་ལ་ཞུ་ག་དུས་ཅིག་ཡོང་པ་ཡིན། ད་འདི་ནང་ལོགས་ལ་ཆད་ལུས་དང་ཡང་མ་ཅིག་གི་མཐོ་དང་དམན་དང་ཨེ་འདྲ་འགྲོ་བས་ན་ང་རང་སྒེར་གྱི་རང་ཡིན། འོ་འདི་ཞུ་ཡ་ཡིན། ད་ཚང་མ་ཐུགས་ཅག་གནང་དགོས། ད་བོད་ནང་གི་དཀའ་ངལ་འདི་མགྱོགས་ནས་མྱུར་དུ་ཞི་བའི་གི་སྨོན་ལམ་འདི་དུས་ནས་དུས་སུ་ང་ཚོ་ཚང་མས་རྒྱབ་ཀྱི་ཡོད་རེད། ད་ལྟ་ལྷག་པར་དུ་སྨོན་ལམ་འདི་མང་ང་རྒྱབ་དགོས་ཡ་དང་སྨོན་ལམ་འདི་དངོས་གནས་དྲང་གནས་ཀྱི་སེམས་པ་ནས་འགྲུབ་པའི་འདི་སྨོན་ལམ་འདི་འགྲུབ་པའི་གི་སྨོན་ལམ་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་འདུག་འོ་དེ་འདྲ་ཅིག་ཞུ་ཡ་ཡིན། ད་གྲོས་ཚོགས་འདི་ཡག་པོ་ཅིག་འགྲོ་བར་ཤོག་ལབ་ནས་སྨོན་ལམ་རྒྱག་ཡ་ཡིན། ལགས་སོ། བཀའ་དྲིན་ཆེ། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཐུགས་རྗེ་ཆེ། ད་བོད་རྒྱལ་ལོ། བདེན་པ་གཉིས་རྒྱལ་ལོ། བོད་ཀྱི་རྩ་དོན་འདི་དབུ་མའི་ལམ་གྱི་ཐོག་ནས་མགྱོགས་ནས་མྱུར་དུ་སེལ་བའི་གི་སྨོན་ལམ་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ།